དང་པོ་ཐོག་མ་དེ་ལ་ཡ་ད་ང་ཚོ་དེ་རིང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་བརྙན་འཕྲིན་སྡེ་ཚན་གྱི་ཨ་ནི་ཆེད་དུ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཆེད་ཕེབས་གནང་བའི་ཨ་ནི་ཀིརྟི་བྱེས་པ་གྲྭ་ཚང་གི་རིག་གནས་ཀྱི་སློབ་དཔོན་ཆེན་པོ་ཨ་ནི་རེ་ཏུ་སེང་གེ་ལགས་དེ་རིང་དེ་ལ་ཡ་ང་ཚོའི་ལེ་ཚན་ལ་ཡ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་བ་ཡིན། ཨ་ནི་ད་དེ་རིང་འདི་ལ་ཡ་ང་ཚོས་ད་བཅར་འདྲི་ཞུ་ཡག་གི་ནང་དོན་དུ་གཙོ་བོ་བྱས་ན་ད་རྒན་ལགས་ད་ལྟ་ད་རེས་ཀྱི་ཧྥ་རན་སི་ལ་ཡ་ཨ་ནི་བོད་རིག་པའི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ལ་ཡ་ཕེབས་པའི་ཞོར་ལ་ཡ་ང་ཚོ་སྦེལ་ཇམ་ལ་ཕེབས་རེད། སྔོན་མ་ཡིན་ནའི་ད་ཅིག་གི་རྒྱལ་ཁབ་ཁ་ཤས་ཅིག་ལ་ཡ་དེ་འདྲའི་ཐོག་ལ་ཡ་ཕེབས་གནང་དུས་ཙམ་པ་ཕོ་བ་ཕར་ལ་ཡང་བོད་པ་དེ་འདྲའི་གི་ཁྱིམ་ཚང་མང་པོ་ཡོད་རེད། རྒན་ལགས་ཀྱིས་དེ་འདྲའི་ཐོག་ལ་ཡང་ཅིག་གི་ཁྱིམ་ཚང་དེ་ཚོའི་ནང་ལོགས་ལ་ད་ཅིག་གི་བོད་སྐད་སྟེང་ལ་ཡ་ཕ་མ་ཚོའི་ངོས་ལ་ཕར་ཚུར་བཀའ་མོལ་བྱུང་དུས་ཙམ་པ་དེ་འདྲའི་ཐོག་ལ་ཡང་ཁོང་ཚོའི་དཀའ་ངལ་དེ་འདྲའི་དང་ཡང་ཁོང་ཚོ་ལ་ཡ་ཅིག་གི་གདོང་ལེན་བྱེད་དགོས་ཡ་དེ་འདྲའི་ག་རེ་གཟིགས་སོང་ནས། ལགས། ད་ང་རེད་ད་ལོ་སྔ་མ་ཅིག་ནོར་ཝེ་ལྗང་མོ་སྐོར་དུས་ཅིག་ཡོང་བ་རེད། ད་ནོར་ཝེ་ད་རྩ་བའི་ད་བོད་པ་སྐྱབས་བཅོལ་བ་མང་པོ་དེ་ཚོ་ཉུང་ཉུང་རེད། དེ་གཅིག་རེད། དེ་ནས་ད་ལོ་ཧྥ་རན་སི་དང་ད་ན་ནིང་ནོར་ཝེ་དང་དེ་ནས་སུད་སི་དེ་ཚོ་ལ་ཅིག་འགྲོ་བ་རེད། སྐབས་དེ་གནས་སྟངས་གཅིག་རེད། ད་ད་ལྟ་གཙོ་བོ་ཧྥ་རན་སི་གི་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཧྥ་རན་སི་གི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དེའི་ཞོར་དུ་ཧྥ་རན་སི་ལ་ཡང་ད་འབྲེལ་ཡོད་འགའ་ཞིག་བརྒྱུད་ནས་དེའི་སྤྱི་ཚོགས་ཀྱི་གནས་སྟངས་ལ་གང་འཚམ་རྒྱུས་ལོན་གནང་རྒྱུ་བྱས་པ་རེད། ད་འདི་སྦེལ་ཇམ་ལ་སླེབས་པ་རེད། དེ་ཡི་དེ་ཆ་ཚང་བ་སྤྱི་ཡོངས་ཀྱི་ཐུན་མོང་གི་གནས་ཚུལ་ནང་གཅིག་ག་རེ་འདུག་ཟེར་ན། ད་ཕྱི་རྒྱལ་ཁག་ནས་ཡོད་མཁན་གྱི་བོད་པ་དེ་ཚོ། ང་ཚོ་ད་དགའ་དགོས་ཡ་གནས་ཚུལ་གཅིག་དེ། ད་ས་ཆ་ད་སོ་སོའི་ས་ལ་ཡོད་མ་རེད། དེ་ཡིན་ན་ཡང་ས་ཆ་ག་བ་བསྡད་ཡ་ཡིན་ན་ཡང་རྩ་བའི་ད་ཕ་མ་མང་ཆེ་བས་སོ་སོ་བོད་པ་ཡིན་བསམ་གྱི་བསམ་བློ་དེ་དང་སོ་སོ་བོད་པ་ཡིན་བསམ་གྱི་བསམ་བློ་དེ་བཏང་ནས་སོ་སོའི་ད་བུ་དང་ད་བུ་མོ་དེ་ཚོ་མ་འོངས་པ་མུ་མཐུད་དེ་བོད་པ་ཡག་པོ་ཅིག་འཚར་ལོངས་ཡོང་ཡག་གི་ཆེད་དུ། བོད་སྐད་ཡིག་དང་དེ་ནས་རིག་གཞུང་དེ་ཚོ་ལ་དོ་སྣང་བྱེད་ཡ་དང་དེ་ནས་སློབ་སྦྱོང་བྱེད་ཡ་གི་ཆ་རྐྱེན། ད་ཕ་མ་སོ་སོ་ནུས་པ་དང་བསྟུན་པའི་ད་ནུས་པ་གང་ཡོད་ཀྱི་སྟེང་ནས་ད་འབད་བརྩོན་གནང་གི་འདུག་བསམ་གྱི་དེའི་ངོས་ནས་ཚོར་བ་ཞིག་ཆེན་མོ་འདྲ་ཅིག་བྱུང་། ད་རྩ་བའི་ད་སྤྱི་ཚོགས་ག་བ་ཡིན་ན་དཀའ་ངལ་ཅིག་ཡོད་རེད། ཕ་མ་རིགས་གཅིག་གིས་ད་ས་ཆ་གཞན་པ་ཅིག་ཡིན་དུས་སོ་སོ་སྐད་ཀྱི་གནས་སྟངས་ཅིག་མ་ཅིག་མ་ཡོང་བའི་དཀའ་ངལ་རེད། དེ་ནས་ཕ་མ་མང་ཆེ་བས་སོ་སོའི་འཚོ་གོས་ཀྱི་དོན་དུ་ལས་ཀ་གི་དུས་ཚོད་མང་པོ་གཏོང་དགོས་པ་ཡིན་དུས་ད་བོད་ཡིག་ཇི་མ་ཇི་བཞིན་ཡང་གསོ་སྐྱོང་བྱེད་མ་ཐུབ་པ་དང་། དེའི་རྐྱེན་པས་ཡང་བོད་ཡིག་དེ་ཚོ་རྒྱུན་གྱི་ད་ས་གནས་ཁོ་རང་གི་སློབ་གྲྭ་དེ་ལ་བཏང་བསྡད་ཡོད་མ་གཏོགས་ཕ་མ་དང་མཉམ་དུ་ད་བོད་སྐད་ད་བེད་སྤྱོད་བཏང་ནས་སྐད་ཆ་མང་པོ་བཤད་མ་ཐུབ་པ་དང་། དེ་ནས་ས་གནས་སོ་སོའི་གཟའ་མཇུག་གི་བོད་ཡིག་སློབ་གྲྭ་དེ་ལ་བཏང་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོང་གི་འདུག་དེ་ཡང་དངོས་ཡོད་གནས་ཚུལ་དཀའ་ངལ་ནང་གཅིག་རེད། ད་ད་རེས་དཔེར་ན་སྦེལ་ཇམ་ལྟ་བུ་མཚོན་པ་ཡིན་ན། ད་སྦེལ་ཇམ་ད་སྔ་མ་ནས་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་ཁང་འདིའི་ད་སྟངས་འཛིན་ཟེར་ན་འཛིན་སྐྱོང་འོག་ནས་ཡོད་པའི་སློབ་གྲྭ་གི་གནས་ཚུལ་སྔ་མ་མང་པོ་གོ་མྱོང་། ས་ཕྱོགས་དེ་ཚོའི་ནང་གོ་མྱོང་། དེ་ནས་ཀྱི་ད་དྲ་རྒྱ་དང་ཀྱི་དྲ་རྒྱ་དང་དེ་ཚོའི་ནང་མང་པོ་གོ་མྱོང་། རྩ་བའི་ང་རང་ངོས་འཛིན་ལ་རྡ་རམ་ས་ལ་མཚོན་པའི་རྒྱ་གར་གྱི་ས་གནས་མང་པོ་གཅིག་གི་སྟེང་ནས་སྦེལ་ཇམ་དང་ལྷག་པར་དུ་ཆོས་རིག་འཛིན་སྐྱོང་ཁང་གི་ད་འཛིན་སྐྱོང་འོག་ལ་ཡོད་རྒྱུ་གི་ད་སློབ་གྲྭ་དེ་ཚོ་ད་འོག་ནས་སློབ་སྦྱོང་སྤྲད་བསྡད་པའི་བོད་ཡིག་དེ་ཚོ་ད་སྐད་ཡི་གེ་དང་ད་བོད་རང་གི་ཡི་གེ་དང་སྐད་དེ་ཚོ་དང་དོ་སྣང་ཆེན་པོ་འདུག་ནི་གང་ལ་གང་འཚམ་ཚད་གཞི་ནང་ཡག་པོ་འདུག་ཟེར་ནས་དེ་འདྲའི་གོ་ཆ་གོ་མྱོང་། ལོ་སྔ་མ་ང་འདི་སློབ་གྲྭ་ལ་ཅིག་བཅར་བ་རེད། བཅར་ནས་སྐབས་དེ་དགེ་རྒན་འགའ་ཞིག་ལ་ཡང་ཁ་བརྡ་ནས་བྱས་མྱོང་། དེ་ནས་ཕ་མ་འགའ་ཞིག་ལ་ཁ་བརྡ་བྱས་མྱོང་། ཨ་ནི་བོད་ཡིག་འགའ་ཞིག་ལ་ཆེད་མངགས་ད་བོད་སྐད་ཀྱི་གནས་ཚུལ་ནང་ག་འདྲ་ཡིན་ན་བསམ་པའི་བསམ་བློ་དེ་བཏང་ཚོད་ལྟ་ནང་བྱས་མྱོང་། ད་ང་རང་གི་ཚོད་ལྟ་བྱས་ས་བོད་ཡིག་ཆ་ཚང་བ་དེ་སྐད་ཡིག་གནས་ཚུལ་ཡག་ཐག་ཆོད་ནང་ཅིག་ཚོར་སོང་། ས་གནས་ཀྱི་གནས་སྟངས་ལ་དཔག་པས། ད་ལྟ་ལོ་ན་ད་ལྟ་རང་ང་འདི་སློབ་གྲྭ་གི་བོད་ཡིག་མང་པོ་ཅིག་ལ་ད་མཇལ་རྒྱུ་དང་ལྷག་པར་དུ་ཁོ་ད་སྐད་ཆ་བཤད་གོ་སྐབས་ཅིག་བྱུང་བ་རེད། དེ་ཚོ་གནས་སྟངས་ཤིག་ཡོད་ན་ས་གནས་སོ་སོའི་གནས་སྟངས་ལ་དཔག་པའི་ངོས་ནས་ཀྱི་འདོད་བློ་ཚིམ་པོ་ནང་ཅིག་གཙོ་བོ་ཕ་མ་ཚོ་རེད། ལྷག་པར་དུ་དགེ་རྒན་ཚོས་འགན་བླངས་ནས་སོ་སོ་ལས་ཀ་བྲེལ་བ་ཆེན་པོ་དེ་ཡིན་ན་ཡང་སོ་སོའི་གི་ད་དུས་ཚོད་དང་ད་གནས་སྟངས་མང་པོ་བློས་བཏང་གི་བཏང་ནས་མ་འོངས་པའི་མི་རབས་དེ་ཚོ་དང་མ་འོངས་པའི་མི་རབས་དེ་ཚོ། བོད་པ་གཙང་མ་གཅིག་དང་ཡག་པོ་གཅིག་ཡོང་མི་ཡོང་དེ་ད་གཙོ་བོ་སྐད་དང་ཡི་གེ་གི་གནས་ཚད་ཡག་པོ་ཡོང་མི་ཡོང་རང་བཞིན་གྱི་དེ་ལ་རག་ལས་བསྡད་པ་ཡིན་དུས་ད་དགེ་རྒན་ཚོ་ལྷག་བསམ་རྣམ་དག་ཐོག་ནས་ད་འབད་བརྩོན་བྱས་པ་དེ་ལ་གྲུབ་འབྲས་ཡག་པོ་ཐོན་འདུག་བསམ་གྱི་བསམ་བློ་དེ་བྱུང་སོང་། ལགས། ད་རྩ་བའི་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ནི་ད་2008་ཀྱི་ལོ་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་དངོས་སུ་བཙུགས་གནང་བ་ཞིག་རེད། དེ་ཡིན་ཙང་ད་སྐབས་དེ་དུས་ཀྱི་གནས་སྟངས་ལ་བྱས་པ་ཡིན་ན་ང་ཚོ་སྤྱིར་བཏང་བོད་པ་ཚོས་ད་ཅིག་སོ་སོའི་ལྟོ་གོས་ཀྱི་གནས་སྟངས་དེ་ཡག་པོ་ཞིག་མ་བྱུང་བ་བྱས་བྱས་སྐབས་དེ་དུས་ལ་ང་ཚོ་སློབ་གྲྭ་བཙུགས་ཡོང་ཙམ་པ་མི་འབོར་ཞེ་དྲག་ཡོད་མ་རེད། མེད་དུས་ཙམ་པ་ད་ལྟ་ཆ་བཞག་ན་ང་ཚུར་2010་ལ་སླེབས་པའི་སྐབས་ལ་ཡ་སྤུ་གུ་ད་ས་གནས་ལ་ཡ་བསྡོམས་པ་ཡིན་ན་ཕལ་ཆེར་སྤུ་གུ་20་ཡོད་ན་མེད་ན་དེ་འདྲའི་ཅིག་ལས་ཕལ་ཆེར་འཛོམས་ཐུབ་ཀྱི་ཡོད་མ་རེད། ད་ལྟ་རྒན་ལགས་ཀྱིས་ད་ལྟ་གོང་དུ་དེ་ལ་ཡ་ཨ་ནི་ཅིག་གི་གསུང་བཤད་གནང་པའི་སྐབས་ལ་ཡ་ད་སྤུ་གུ་དེ་གས་དེ་ཚོ་ མང་པོ་ཅིག་ཡང་རྒྱ་གར་ནང་ལ་སློབ་སྦྱོང་བྱས་ནས་དངོས་གནས་ཅིག་བོད་སྐད་ཀྱི་གཞི་རྩ་གང་ལ་གང་འཚམ་ཡོད་མཁན་ཅིག་རེད། ད་ཡིན་ནའི་ང་ཚོ་འདི་ན་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་ཟེར་ན། ང་ཚོའི་དམིགས་ས་གཙོ་བོ་དེ་སྦེལ་ཇམ་རང་ལ་ས་སྐྱེས་རྡོ་སྐྱེས་ཀྱི་སྤུ་གུ་དེ་ཆགས་ཀྱི་ཡོད། ཟེར་དུས་པ་ད་རྒན་ལགས་ངོས་ནས་ཡང་དེ་འདྲའི་གི་སྤུ་གུ་དེ་ཚོ་ཡང་ཁ་ཤས་དེ་འདྲའི་ཕར་ཚུར་འབྲེལ་འདྲིས་རེད་ད། མ་འོངས་པ་ལ་ད་ཅིག་གི་སྤྱིར་བཏང་རྒྱ་གར་ནང་ལོགས་ལ་སློབ་གྲྭ་མང་པོ་ཡོད་རེད། ང་ཚོའི་སློབ་གཞི་འདི་རྒྱ་གར་སློབ་གཞི་རང་བྱས་བེད་སྤྱོད་གཏོང་གི་ཡོད་རེད། ད་རྒན་ལགས་ཀྱི་དགོངས་པ་ལ་ད་ཅིག་གི་ཕ་མ་ཚོ་ཡིན་ན་རེད། དགེ་རྒན་ཚོ་ཡིན་ན་རེད། སློབ་གཞི་འདིའི་སྟེང་ནས་ང་ཚོ་གི་ན་ཅིག་གི་ས་གནས་ཡུལ་ཐོག་ལ་དཔག་པའི་རྒན་ལགས་ཀྱི་བསམ་ད་སྤུ་གུ་ཚོ་འདི་འདྲའི་རིགས་ལ་ཡ་ཅིག་ཟིན་བྱས་བསླབ་པ་ཡིན་ན་མ་འོངས་ཕུགས་རྒྱང་རིང་པོའི་ཐོག་ནས་ཐུགས་ཕན་གསོས་པར་ཅིག་ཡོང་གི་རེད་བསམ་པའི་སློབ་གཞི་འདི་བསླབ་སྟངས་འདི་རྒྱ་གར་དང་ད་ཅིག་གི་སྦེལ་ཇམ་གཉིས་ཀྱི་སློབ་གཞི་གཅིག་གི་སྟེང་ནས་ཡིན་ན་ཡང་བསླབ་སྟངས་ཀྱི་ཐོག་ནས་རྒན་ལགས་ཀྱིས་ཟེར་ན་དེ་འདྲའི་རིགས་ཅིག་འགྲོ་བ་ཡིན་ན་མ་འོངས་པ་ལ་སྤུ་གུ་དེ་གི་ལ་ཡང་ཅིག་གི་ཕུགས་རྒྱང་རིང་པོའི་ཐུགས་ཕན་གསོས་པ་ཡོང་གི་རེད་བསམ་པའི་འདི་འདྲའི་དགོངས་ཚུལ་ག་རེ་བྱུང་སོང་། ད་ང་འདི་ལ་རྒྱུས་ཆེན་པོ་ད་ཡོད་མ་རེད། ད་འདི་ང་ད་ཆུ་ཙམ་ཐུག་ཡོད་དེ་མ་གཏོགས་ད་འཛིན་གྲྭ་ག་འདྲ་ཅིག་ཚོགས་ཀྱི་ཡོད་མེད། དེ་ནས་དགེ་རྒན་རྣམ་པ་ཚོས་རྒྱུན་གྱི་སློབ་ཁྲིད་ག་འདྲ་ཅིག་གནང་གི་ཡོད་མེད། ཉི་མ་རེ་རེ་གི་སློབ་ཁྲིད་ཀྱི་ཐབས་ལམ་གྱིས་མཚོན་པའི་རྣམ་པ་ཚོས་ཡང་ཅིག་གནང་སྟངས་དེ་ལ་ང་རྒྱུས་ཞེ་དྲག་ད་ཡོད་མ་རེད། ད་ལྟ་གོང་དུ་ཁྱོད་རང་གསུངས་པ་ནང་བཞིན་ད་ལྟ་དུས་ཀྱི་བོད་ཡིག་མང་ཆེ་བ་དེ་བོད་སྐད་དང་ཡི་གེ་ད་གཉིས་ཆ་ཀུན་འབྲི་ཀློག་དང་དེ་ནས་ཤེས་ཡ་ལ་དཀའ་ངལ་མེད་པ་ནི་ཤ་སྟག་རེད། དེ་ཙམ་མ་ཡིན་པ་ང་རང་བསམ་བློའི་ནང་ད་ལྟ་ང་ཚོ་ཀྱི་ད་མཇལ་འཕྲད་ནང་བཞིན་ནས་བཀའ་མོལ་བྱུང་བའི་སྐབས་དེ་ལ་བོད་ཡིག་མང་ཆེ་བའི་ལུས་དེ་ད་སྦེལ་ཇམ་ལ་ཡོད་པ་མ་གཏོགས་བསམ་བློ་ད་ལྟ་རྡ་རམ་ས་ལ་ཡོད་བསྡད་པའི་དེའི་ཚོར་བ་ནང་བོད་ཡིག་ཚོ་ངོས་ནས་ཤུགས་ཆེན་པོ་ཞིག་ཡོང་གི་འདུག་ད་ཁོ་རང་ཚོ་ང་ལ་དྲི་བ་དྲིས་པའི་སྐབས་མང་ཆེ་བས་དེ་རྡ་རམ་ས་ལ་གི་གནས་ཚུལ་དང་། དེ་ནས་དེའི་གནས་སྟངས་དེ་ཁོ་ཚོས་དྲན་ཤུགས་ཆེན་པོ་འདུག་ངས་ག་རེ་ཚོར་སོང་ཟེར་ན། ཁོ་ཚོས་དྲི་བ་དྲི་དགོས་ཡ་དེ་ཚོ་ངས་ད་ལྟ་གོང་དུ་ཞུས་ཡ་ནང་བཞིན་ཁོ་རང་བསམ་བློ་ད་ལྟ་ཡང་ཁོ་རང་ཚོ་མང་ཆེ་བ་དེ་སྔ་མ་རྡ་རམ་ས་ལར་སྐྱེས་པ་ཡིན་དུས་ད་རྡ་རམ་ས་ལ་དེ་ད་སྤྱིར་རྒྱལ་བ་རིན་པོ་ཆེ་གི་གཞིས་གནས་ཡིན་པ་དང་། གཉིས་པ་དེ་ད་བོད་ཆོས་དང་ཆབ་སྲིད་ཀྱི་ལྟེ་གནས་ཡིན་པའི་བསམ་བློ་དེ་བཏང་ནས་སེམས་པ་དེ་ད་ལྟ་ཡང་རྡ་རམ་ས་ལ་འཁོར་བསྡད་པ་དང་ཡོད་བསྡད་པ་དེ་ཚོར་སོང་ལ། དེ་ད་ཁོ་རང་ཚོ་ད་ལྟ་བསམ་བློ་གཏོང་སྟངས་ནི་ང་བག་ཆགས་ཟེར་ན་འདྲ་ངོས་འཛིན་ནང་དཔེ་ཡག་པོ་བྱུང་སོང་། དེ་ད་ནི་ངས་ད་མཚོན་རྟགས་ནང་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་གཅིག་རེད། ད་ལྟ་ཁྱེད་རང་གསུངས་པ་དེ་རེད། ད་དེ་རྒྱ་གར་ནས་ཡོང་རྒྱུ་བོད་ཡིག་དེ་ཚོ་གི་སློབ་སྦྱོང་བྱེད་སྟངས་སློབ་དེབ་དང་དེ་ནས་ད་ཤེས་ཡོན་གྱི་རྩ་འཛིན་ལམ་སྟོན་དེ་དང་དེ་ནས་ཕྱི་རྒྱལ་ཁག་ནས་ཡོད་མཁན་དེ་གཉིས་ད་ཀྱི་ཁ་ཚོན་ཆུ་བོ་བཏང་ན་བཤད་ཁག་པོ་འདུག་དེ་ཡིན་ན་ཡང་ད་ཁོར་ཡུག་གནས་སྟངས་དང་ན་མ་འདྲ་བའི་ཁྱད་པར་ཏན་ཏན་ཡོད་རེད་བསམ་གྱི་འདུག་རྒྱ་གར་ཡིན་ན་ད་སློབ་གྲྭ་ཁོ་རང་ཚོ་ད་རྒྱུན་གྱི་ད་གཟའ་འཁོར་ཡིན་ན་ད་གཟའ་འཁོར་ཆ་ཚང་བ་དེ་ད་བོད་པའི་ཁོར་ཡུག་གཅིག་དང་བོད་པའི་སྤྱི་ཚོགས་གཅིག་ནང་ལ་སློབ་སྦྱོང་བྱས། ད་དགེ་རྒན་དང་བཅས་པ་ཆ་ཚང་འཛིན་སྐྱོང་དང་ཁོ་སྒྲོམ་གཞི་དང་བཅས་པ་ཆ་ཚང་བོད་པ་ཡིན་པ་དང་ཁོར་ཡུག་ཁོ་རང་དེ་ནང་བསྟུན་བསྡད་ཡོད་རེད། ད་འདི་ནས་ཡིན་ན་གཙོ་བོ་གཟའ་མཇུག་གི་སློབ་གྲྭ་རེད། གཟའ་མཇུག་སློབ་གྲྭ་ཡིན་དུས་ཁོ་རང་ཁོ་རང་གནས་སྟངས་མ་འདྲ་བ་གཅིག་དེ་གཅིག་དེ་ང་ཚོས་ད་རྒྱ་གར་ཡིན་ན་འདྲ་འདི་ལ་ཡིན་ན་འདྲ་བོད་ཡིག་དེ་གསོ་སྐྱོང་བྱེད་ཡུལ་སྐོར་ལ་དམིགས་ཚད་རང་མ་འདྲ་བ་ཅིག་དེ་འདྲ་དགོས་ཀྱི་རེད་བསམ་གྱི་འདུག་ད་དམིགས་ཚད་ག་འདྲ་བཞག་གི་ཡིན། ད་དཔེར་ན་ང་རང་བསམ་བློ་བཏང་ན་འདི་ལ་ཅིག་བོད་སྐད་དང་ཡི་གེ་སྟེང་ནས་མཁས་པ་གཏན་ནས་ཡོང་མི་སྲིད་པ་འདི་འདྲ་འདི་མ་རེད། དེ་ཡིན་ན་ཡང་དེ་འདྲའི་མི་ཚེ་རིང་པོ་བཞག་ན་ཡང་དེ་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ད་དེ་གྲུབ་འབྲས་དེ་ཁག་པོ་ཡིན་གྱི་རེད། ད་ང་ཚོ་འདི་རྩ་བའི་བསླབ་གཞི་དེ་ད་རྒྱ་གར་གྱི་སྔོན་འགྲོ་དང་དེ་ནས་འཛིན་གྲྭ་དང་པོ་གཉིས་པ་དེ་དབྱིན་ཇིའི་དབང་དུ་བཏང་རུང་ཡང་ཁོ་རང་ཚོ་མ་འོངས་ཡིན་ད་དམིགས་ཚད་ནང་དུ་གཙོ་བོ་བོད་ཡི་གེ་འབྲི་ཡ་དང་ཀློག་ཡ་ལ་ད་དཀའ་ངལ་མེད་ཡོང་འགྲོ། གཙོ་བོ་བསམ་བློ་དེ་འདྲ། ད་དེ་འདྲ་ཅིག་ལ་གཏོང་ན་མ་གཏོགས་ཡང་ཅིག་དམིགས་ཚད་ནང་མཐོན་པོ་མཐོན་པོ་བཞག་ན་དཀའ་ངལ་ཡོད་ཀྱི་རེད། ཡང་ཁོ་རང་ཁོར་ཡུག་ཁོ་རང་གནས་སྟངས་མ་འདྲ་བ་འགྲོ་ཀྱི་རེད་བ་ལ། ལ་རེད། དེ་རེད་དེ། ད་དེ་གནས་སྟངས་ནང་དེ་འདྲ་རེད། དེ་མ་གཏོགས་ཡང་ང་ཁོའི་གནས་སྟངས་ལ་ཧ་ཅང་གི་རྒྱུས་དེ་འདྲ་ཡོད་མ་རེད་འདི་ལ། ལགས་སོ། ད་ང་ཚོས་ད་ལྟ་ཚོགས་པ་འདི་འདྲ་ཞིག་བཙུགས་བྱས་རྩ་བའི་ད་ང་ཚོས་དགེ་རྒན་གྱི་ངོས་ནས་རྒན་ལགས་ལ་འདི་འདྲའི་སྐོར་ལ་བཀའ་འདྲི་ཞུ་ཡ་ཡིན། དགེ་རྒན་ཚོའི་ངོས་ནས་ད་སོ་སོ་ཅིག་གི་དང་བླངས་ཡིན་ཟེར་གོ་རེད། རྩ་བའི་ང་འདྲ་པོ་ཡིན་ན་ད་ཅིག་དང་བླངས་ཟེར་གི་མེད། ངས་ག་རེ་ཟེར་གོ་ཟེར་ན་ངའི་འགན་འཁྲི་རེད། ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་སོ་ལ་ཡ་ཡུལ་གྲུ་ག་འདྲ་ཅིག་ཡིན་ནའི་སོ་སོ་ལ་ལས་འགན་རེ་ཡིན་དུས་ཙམ་པ། དེ་ཡིན་དུས་དགེ་རྒན་ཅིག་གི་ངོས་ནས་ད་སློབ་ཚན་ཁྲིད་ཡིན་དུས་ཙམ་པ་ཐུགས་བསམ་ག་འདྲས་ཅིག་བཞེས་བྱས་སློབ་ཁྲིད་བྱེད་དགོས་ཡ་དང་། ཕ་མ་ཅིག་གི་ངོས་ནས་ཆ་བཞག་ན་རྩ་བའི་ཕ་མའི་ནང་ལོགས་ལ་དཀའ་ངལ་ཡོད་རེད། ང་ཚོ་སྤུ་གུ་གཉིས་ཕྲུ་གུ་ཡིན་དུས་ཙམ་པ་ཁོ་ཚོ་ཕྱི་རྒྱལ་སྐད་རྒྱག་གི་ཡོད་རེད། ཡིན་ན་ཡང་ཕ་མ་དང་སྤུ་གུ་བར་ལ་ཡང་སྐད་ཆ་བཤད་ཡོང་དུས་མང་ཆེ་བ་བོད་སྐད་རྒྱག་གི་ཡོད། བྱས་ཙང་དེ་ཡིན་དུས་ཕ་མ་མང་པོ་ཅིག་གི་སེམས་ཁྲལ་ལ་ཡང་སྤུ་གུ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་བོད་སྐད་དེ་མ་བརྒྱབ་པས་དེ་ཐུགས་འཚབ་ཆེ་ཤོས་བྱེད་དགོས་རེད། དེ་དུས་རྒན་ལགས་ཀྱི་ངོས་ནས་ཕ་མ་ཚོའི་ངོས་ནས་ཅིག་ད་དགོངས་པ་ག་འདྲས་ཅིག་བཞེས་དགོས་རེད། རྒན་ལགས་ཚོའི་ངོས་ནས་ཅིག་གི་དངོས་གནས་རང་གི་རྒྱུན་རིང་པོ་དང་ཕུགས་རྒྱང་རིང་པོའི་ཐོག་ནས་གནས་ཐུབ་ཡ་དེ་ལ་ཡང་ཐུགས་དགོངས་པ་ག་འདྲས་ཅིག་བཞེས་དགོས་རེད། རྒན་ལགས་འདི་ལ་ཏོག་ཙམ་ཅིག་ཡང་ལམ་སྟོན་ཞིག་གནང་རོགས་གནང་ཞུ་ཡིན། ད་ལྟའི་ང་ཁྱིམ་ཚང་གི་གནས་སྟངས་ལ་རྒྱུས་ཆེན་པོ་ད་ཡོད་མ་རེད། ཡིན་ནའང་ད་ད་ལྟའི་འདི་ལ་ཡང་སྔ་མ་ཡིན་ན་རེད། ད་ལྟ་ང་འདི་ལ་ད་དུས་ཚོད་ནང་ཨོ་ཙི་རྒྱུན་རིང་པོ་བསྡད་པ་རེད། ཨ་ནི་འདི་ས་གནས་ཀྱི་ཁྱིམ་ཚང་དང་ད་གནས་ཚུལ་ད་གང་འཚམ་ཅིག་ང་རྒྱུས་ལོན་ནང་ཅིག་ཐུབ་པ་བྱུང་བ་རེད། དེ་གྱི་དེ་ད་གནས་སྟངས་རིགས་ཅིག་ལྟ་བ་ཡིན་ན་ད་དཔེར་ན་ཕ་མ་གཉིས་ཀ་བོད་པ་ཡིན་པ་གང་ཞིག་ལ་བུ་གུ་བོད་སྐད་རྩ་བ་ནས་མ་ཤེས་མཁན་དེ་འདྲ་འདུག་རྩ་བ་ནས་གོ་བརྡ་རྩ་བ་ནས་ཤེས་མི་ཤེས། ཤེས་མི་ཤེས་པ་ཤེས་མི་ཤེས་པ་ཙམ་མ་ཟད། ཕར་བོད་སྐད་བཤད་ན་རྩ་བ་ནས་མི་གོ་མཁན། དེ་ནི་ང་གང་འཚམ་ཅིག་ལ་ཐུག་སོང་། དེ་ཙམ་མ་ཡིན་པ་ད་ཅིག་གནས་ཚུལ་ཡ་མཚན་པོ་གཅིག་དེ། ད་དཔེར་ན་པཱ་ལགས་ཁོ་རང་གིས་ད་བོད་སྐད་མ་གཏོགས་སྐད་ཡིག་གཉིས་པ་དང་གསུམ་པ་རྩ་བ་ནས་ཤེས་ཀྱི་མེད་རུང་། བུ་གུ་དེས་ད་སྐད་ཡིག་གཞན་དག་ཅིག་ད་འདི་ཡིན་ན་གཙོ་བོ་དེ་ར་བུ་གི། ཧོ་ལན་ཌི་སྐད་ཡིག་དེ་ནི་འདུག་ནིའུ་ཛི་ལན་དེ་ནི་འདུག་ད་དེ་རྗེས་དེ། པཱ་ལགས་དང་བུ་གུའི་བར་དུ་བྱུང་ནས། ད་ཐུན་མོང་གི་སྐད་ཆ་ནང་རྩ་བ་ནས་མིན། པཱ་ལགས་བུ་གུའི་སྐད་ཆ་མ་གོ་བ་དང་བུ་གུས་པཱ་ལགས་སྐད་ཆ་མ་གོ་བ་དེ་ནི་གནས་སྟངས་ཡིན་མིན་དེ་དེ་ངས་ཅིག་ཡ་མཚན་པོ་འདྲ་ཅིག་ཚོར་སོང་། དེ་ཡིན་དུས་ད་ལྟ་གོང་དུ་ཁྱེད་རང་གསུངས་པ་ནང་བཞིན་གྱི། ཕ་མ་ཚོ་ལ་དངོས་གནས་འགན་འཁྲི་ཨང་དང་པོ་དེ་ཕ་མ་ཚོ་ལ་ཡོད་རེད་བསམ་གྱི་འདུག་ད་ཕ་མ་གཉིས་ཀ་བོད་པ་ཡིན་པའི་སྐོར། བོད་པ་ཡིན་པ་ཡིན་དུས་གཞི་རྩ་སོ་སོའི་བུ་གུ་དེ་ལ། སྐད་ཀྱི་རྨང་གཞི་བརྟན་པོ་བཞག་ཡ་དེ་ཕ་མ་ལ་འགན་འཁྲི་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་བཞག་དགོས་ཡ་གལ་ཆེན་པོ་རེད། གལ་སྲིད་མ་བཞག་པ་ཡིན་ན། ད་ད་ལྟ་རང་གི་གནས་སྟངས་ཐོག་ན་ཧ་ཅང་གི་དཀའ་ངལ་ཆེན་པོ་ཡོད་མེད་མི་ཤེས་དེ་ཡིན་ན་ཡང་བུ་གུ་དེ་མ་འོངས་པ་ན་ཡ་ཆེན་པོ་འཚར་ལོངས་ཆགས་ཡོང་དུས། བུ་གུ་ཁོ་རང་བསམ་བློ་ལ་ང་བོད་པ་ཡིན་བསམ་ནས་བསམ་བློ་དེ་ཏན་ཏན་ཡོང་གི་རེད། ད་རྗེས་མ་ཁོ་བོད་པའི་སྤྱི་ཚོགས་ནང་འགྲོ་བའི་སྐབས་ང་བོད་པ་ཡིན་བསམ་ནས་བསམ་བློ་ཡོད་པ་གང་ཞིག་ལ་བོད་པའི་སྤྱི་ཚོགས་ནང་འགྲོ་ནས་ང་བོད་པ་ཡིན་ཟེར་ནས་ཁ་ནས་ཐོན་མ་ཐུབ་པ་འདྲ་བོ་ཅིག་བོད་པ་ཡིན་ཟེར་ན་བོད་སྐད་ཤེས་ཀྱི་མ་རེད། བོད་སྐད་མ་ཤེས་དུས་བོད་པའི་སྤྱོད་ལམ་དང་བོད་པའི་གོམས་གཤིས་དེ་བསམ་བློ་ནང་ཡོང་ཡ་དཔེ་ཁག་པོ་རེད། གང་ཡིན་ཟེར་ན་སྐད་ཡིག་དེ་རིག་གཞུང་གི་བརྒྱུད་ལམ་ཅིག་རེད་བ་ལ། ད་བརྒྱུད་ལམ་དེ་མེད་ན། ད་ང་ཚོ་ཆུ་འདྲ་བཏང་ན་ཁོ་པ་ཧེབ་དེ་མེད་ན་ཆུ་དེ་ཡོང་ས་གོང་ཁོ་རང་ཡོད་མ་རེད་བ་ལ། དེ་ཡིན་དུས། སྐད་ཡིག་དེ་ཧ་ཅང་གནད་འགག་ཆེན་པོ་དེ་སྐད་རྐྱང་པ་མ་རེད། དེ་རིག་གཞུང་དང་རང་བཞིན་འབྲེལ་བསྡད་པ་ཅིག་ཡིན་དུས། ད་བུ་གུ་དེ་མ་འོངས་པ་ན་བོད་པ་ཡང་ཅིག་མ་ཡིན་པ་འདྲ་བོ་ཅིག་ད་དཔེར་ན་འདི་ཡིན་ན་ཁོ་སྦེལ་ཇམ་གི་མི་དངོས་གནས་ཡིན་ཟེར་ན་ཁོ་རང་ད་དངོས་ཡོད་གནས་ཚུལ་ལ་ཁོ་རང་སྦེལ་ཇམ་དངོས་གནས་མ་རེད་བ། ད་མི་སེར་ཡིན་པ་ཙམ་མ་གཏོགས་རིགས་གཅིག་ནི་བོད་རིགས་ཡིན་པ་དེ་ད་ཤ་ཁྲག་གི་ཐོག་ནས་བོད་རིགས་ཡིན་པ་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་བུ་གུ་ཁོ་རང་གི་མ་འོངས་པའི་མི་ཚེ་དང་དེ་ནས་འཚོ་བ་ལ་ཏན་ཏན་དཀའ་ངལ་ཡོང་གི་རེད་བསམ་གྱི་འདུག་སྐབས་དེ་བུ་གུའི་བསམ་བློ་ག་རེ་འཁོར་གྱི་འདུག་ཟེར་ན། ངའི་པཱ་ལགས་དང་མ་ལགས་བོད་པ་གཙང་མ་ཡིན་པ་གང་ཞིག་ལ་ང་ལ་བོད་སྐད་ལབ་མི་འདུག་ཟེར་ཡ་གི་འཁང་ར་ཡོང་རྒྱུའི་ཉེན་ཁ་ཏན་ཏན་ཡོད་པ་རེད། དེ་ཡིན་དུས་པཱ་ལགས་མ་ལགས་ད་ལྟ་ནས་བཟུང་སྟེ་མ་འོངས་པ་དེའི་ནོར་འཁྲུལ་དང་འགྱོད་པ་དེ་མ་ཡོང་ཡག་གི་ཆེད་དུ་རྒྱུན་གྱི་འཚོ་བའི་ཁྲོད་ནས་བུ་གུ་དང་མཉམ་པོ་བོད་སྐད་བེད་སྤྱོད་གཏོང་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་དངོས་གནས་དྲང་གནས་བསམ་གི་འདུག་ང་འདི་འབྲེལ་ཡོད་འགའ་ཞིག་ཐུག་པའི་སྐབས་ལ་ད་ག་རང་ཞུ་ཡ་ཡིན། དེ་དངོས་གནས་ཙིག་གཟབ་གཟབ་གནད་འགག་བྱས་ན་མ་ཤེས། ད་ཉི་མ་དང་པོ་འཐུས་ཤོར་དང་ཉི་མ་གཉིས་པ་འཐུས་ཤོར་དང་རྗེས་མ་བུ་གུ་ཆེན་པོ་ཆགས་པའི་སྐབས་ལ་གཞི་ནས་སྐད་ཡིག་ཅིག་བསླབ་ཀྱི་ཡིན་ཟེར་ན་དེ་ཁག་པོ་རེད། ད་ཁོ་རང་ས་གནས་ཀྱི་སྐད་ཡིག་མ་ཤེས་པའི་དཀའ་ངལ་100%ཡོད་མ་རེད། ད་སློབ་གྲྭ་ཁོ་རང་ནང་ནས་དགེ་རྒན་ཁོ་རང་ཚོ་རེ་ཆ་ཡོད་མ་རེད། དེ་ཡིན་དུས་ཕ་མ་ཚོ་གནད་འགག་ཆེན་པོ་གཅིག་རེད། གཉིས་པ་དེ་ད་ལྟ་ཁྱེད་རང་གསུངས་པ་དེ་ང་100%མོས་མཐུན་ཡོད། ད་རྒན་ལགས་ཚོ་ད་དཔེར་ན་ང་ཚོ་གཞན་དག་གི་རྒན་ལགས་དེ་ཚོ་ཡིན་ན་མང་ཆེ་ལ་དྲང་པོ་བཤད་ན་ཁོ་འཚོ་རྟེན་དེ་དགེ་རྒན་ཁོ་རང་གི་རེད། ཁོ་རང་འཚོ་བ་དེ་དགེ་རྒན་གྱི་ཞབས་པའི་སྟེང་ནས་འཚོ་བ་སྐྱེལ་བསྡད་པ་ཡིན་དུས་དེ་ཁོ་རང་གི་ད་ཁྲིམས་ཀྱིས་བཀལ་བའི་འགན་འཁྲི་འདྲ་བོ་ཅིག་རང་བཞིན་ཆགས་བསྡད་ཡོད། ཁོ་ཁྲིམས་ལུགས་ཀྱི་སྟེང་ནས་བྱ་བ་དེ་མ་བྱས་ན་ཁོ་རང་ལ་བདག་པོ་མ་རག་པའི་དཀའ་ངལ་འདྲ་བོ་ཅིག་ཡོང་གི་རེད་བ། རེད། ང་ཚོ་གནས་སྟངས་དེ་དཔེ་དེ་དེ་དང་མ་འདྲ་བ། ད་ཅིག་རྣམ་པ་ཚོས་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཁྱོད་ལ་པེ་ཤ་སྤྲད་ངེས་ཟེར་ནས་ཡོད་མ་རེད། ད་དམིགས་བསལ་ཟླ་ཕོགས་དང་གླ་ཆ་ཟེར་ནས་དེ་འདྲ་སྤྲད་ངེས་ཡོད་མ་རེད། ད་རྒན་ལགས་རྣམ་པ་ཚོ་ངས་ད་ལྟ་བོད་སྐད་ཚོགས་དེ་ཞུ་ཡ་རྒན་ལགས་རྣམ་པ་ཚོ་ཆ་ཚང་བ། ད་སོ་སོ་གི་ད་ལྟའི་ད་དུས་རབས་21པ་འདི་བོད་ཀྱི་ཆོས་དང་རིག་གཞུང་དང་མི་རིགས་དང་བཅས་པའི་ཆ་ཚང་ཧ་ཅང་གི་གནད་འགག་ཆེན་པོ་དང་། ད་ཛ་དྲག་ཆེ་བའི་དུས་སྐབས་ཅིག་ཡིན་པ་ཡིན་དུས། དེའི་དུས་ཚོད་དེ་རྣམ་པ་ཚོས་ངོས་ཟིན་པའི་སྟེང་ནས་ང་ཚོ་མི་རིགས་ངོས་ནས་ད་ཤི་དང་གསོན་གནད་འགག་དེ་ཆགས་བསྡད་འདུག་ལ། དེ་ཡིན་དུས་ད་དེའི་གནས་ཚུལ་དེ་ངོས་ཟིན་པའི་སྟེང་ནས་སོ་སོ་གི་འཚོ་བའི་སྟེང་ནས་ད་དཀའ་ངལ་རྩ་ནས་མེད་པ་དེ་འདྲ་ཡིན་གྱི་མ་རེད། དེ་ཡིན་ན་ཡང་ད་དུས་ཚོད་མང་པོ་ཅིག་བུ་གུ་ཚོ་ལ་ད་སློབ་སྦྱོང་སྤྲད་པའི་དུས་ཆེད་དུ་བཏང་གི་འདུག་བཏང་བ་ནང་བཞིན་གཙོ་བོ་བསམ་བློ་གི་སྤྱོད་ལམ་སྐྱོང་བ་མ་ཡིན་པ་བསམ་བློ་གི་སྟེང་ནས་ཡོད། ད་ལྟ་ད་ཁྱེད་རང་གོང་དུ་ཞུས་ད་གསུངས་པ་ནང་བཞིན་གྱི་འགན་ཁུར་ཅིག་གི་སྟེང་ནས། གཞན་གྱིས་ག་རེ་བྱེད་མིན་ལ་མ་ལྟོས་པར། འདི་བྱེད་དགོས་པ་ནི་ང་རང་གི་འགན་འཁྲི། ང་རང་བོད་པ་གཅིག་ཡིན་པའི་སྤྱི་ཚོགས་ཀྱི་འགན་འཁྲི་ཡིན་བསམ་རྒྱུ་གི་བསམ་བློ་འདི་བཏང་ནས། འགན་འཁྲི་དེ་གཙང་མ་གཙང་རྐྱང་སོ་སོའི་བསམ་བློ་བཏང་ལོང་བ་ཡིན་ན། གཞན་ག་རེ་བྱེད་མིན་ལ་མ་ལྟོས་པར་སོ་སོ་པི་ནས་དཀའ་ངལ་མེད་པ་དང་དེ་ནས་སྤྲོ་སྣང་ཆེན་པོ་གཅིག་གི་སྟེང་ནས་བྱ་བ་དེ་ད་ག་རེ་ཟེར་ད་སྒྲུབ་ཐུབ་པ། ང་ཚོ་བྱ་བ་ག་རེ་བྱས་པ་ཡིན་ན་སྤྱི་ཚོགས་དེ་ཡ་མཚན་པོ་ཞིག་ཡོང་འདུག་ཕ་ཤུལ་དུ་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་ན་ཡང་སྤྱི་ཚོགས་ནང་གི་རེད་མ་རེད་ཟེར་སྐད་ཆ་མང་པོ་རང་བཞིན་ཡོང་གི་འདུག་ལ། སོ་སོ་ལ་དེ་འདྲའི་སྤྲོ་བ་དང་དེ་ནས་ཀུན་སློང་དང་དེ་ནས་འགན་འཁུར་གཙང་མ་ཞིག་ཡོད་པ་ཡིན་ན་སྤྱི་ཚོགས་ག་རེ་བྱས་པ་ཡིན་ན་སོ་སོ་བྱེད་དགོས་པའི་བྱ་བ་ཏག་ཏག་འདི་ཡིན། འདི་ངས་བྱེད་ཀྱི་ཡིན་བསམ་རྒྱུ་གི་དེའི་ཐག་གཅོད་དེ་ལ་ད་ཐག་གཅོད་ཟེར་ན་དམ་བཅའ་འདི་ན་ཁོ་འགྱུར་བ་རྩ་བ་ནས་ཡོང་གི་མ་རེད་བསམ་གི་འདུག་དེ་ཡིན་དུས་དགེ་རྒན་ཚོས་ད་ལྟ་ཁོང་ཚོས་ད་ཁྱེད་རང་གསུངས་པ་ནང་བཞིན་འགན་འཁུར་གཙང་མ། ད་སོ་སོ་ད་ལས་ལན་ལ་མེད། ངས་འདི་འདྲ་ལ་ད་སློབ་སྦྱོང་འདི་འདྲ་སྤྲད་པ་ཡིན་ན་ད་སྤྱི་ཚོགས་ང་ལ་བསྟོད་ར་ཅིག་བཏང་གི་ཡོད་བསམ་ཡ་འདྲ་བོ། ཨ་ནི་ང་བྱས་པ་ཡིན་ན་བུ་གུས་རྗེས་མ་ང་ལ་ཅིག་ད་དྲིན་ལན་འཇལ་ནས་ཅིག་བྱེད་ཡོང་བ་བསམ་ཡ་འདྲ་བོ་དེ་འདྲའི་རྩ་བ་ནས་མེད་པ། ད་ངས་འགན་འཁུར་ཡིན། གཞན་ག་རེ་ད་གཞན་ག་རེ་བྱེད་ད་ག་རེ་བཏང་མ་ད་གང་ལྟར་ཡང་འདི་ངའི་འགན་འཁྲི་ཡིན་བསམ་ནས་བསམ་བློ་འདི་བཏང་ནས་ བྱས་པ་ཡིན་ན་སྤྲོ་སྣང་གི་སྟེང་ནས་བྱེད་ཐུབ་ཡ་དང་། དེ་ནས་དམ་བཅའ་དེ་མི་འགྱུར་བ་བརྟན་པོ་གནས་ཐུབ་ཡ་ལ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གི་འདུག་ཡིན་ནའང་ད་ངས་ཁ་གིས་བཤད་ཡ་དེ་ལས་སླ་བོ་རེད། དེ་ཡིན་ནའང་ད་གཙོ་བོ་རྣམ་པ་ཚོ་ཉི་མ་རེ་རེ་བྱ་བ་འདིའི་ཁྲོད་ནས་དཀའ་ངལ་བརྒྱ་ཆ་100་ཐམ་པ་ཡོད། དངོས་གནས་དྲང་གནས་སེམས་གཏིང་ནས་ཧ་གོ་གི་འདུག་ཚོར་གི་འདུག་དེ་ཡིན་དུས་ད་ཉི་མ་རེ་རེ་དཀའ་ངལ་གདོང་ལེན་བྱེད་མཁན་དེ་ལ་དཀའ་ངལ་རང་བཞིན་ཡོང་གི་རེད་བ་ལ། ཡིན་ནའང་ད་དཀའ་ངལ་དེ་ལ་གདོང་ལེན་བྱས་ནས་འགྲོ་ཐུབ་པ་ཡིན་ན། ད་ང་ཚོ་བོད་པ་ཆ་ཚང་བ་དེ་ད་ཆོས་ལྡན་གྱི་རྒྱལ་ཁབ་རེད། སྐྱེས་པ་ནང་གི་ཆོས་ལ་དད་པ་བྱེད་མཁན་རེད། དེ་ལས་ང་ཚོ་ད་ལྟ་རྣམ་པ་ཚོའི་བྱ་བ་ཅིག་འདི་ལས་ལྷག་ཆོས་བྱེད་ཡ་ཟེར་ཕལ་ཆེར་ཡོད་མ་རེད་བསམ་གི་འདུག་དངོས་གནས་བོད་བསྟན་པ་གི་ཆབ་སྲིད་སྟེང་ནས་ཡིན་ནའང་འདྲ། བོད་ད་སྐད་དང་རིག་གཞུང་འདི་རང་བཞིན་གྱི་འཛམ་བུའི་གླིང་སྤྱི་ཁྱབ་ལ་ཕན་ཐོགས་མཁན་གྱི་ཆོས་དང་རིག་གཞུང་ཅིག་ཡིན་པ་ཡིན་ཏེ། འདི་ཆག་འཇིག་གི་གནས་སྟངས་དེ་ལས་སྐྱོབ་ཡག་གི་ཆེད་དུ་ད་རྣམ་པ་ཚོས་མ་འོངས་པ་མི་རབས་དེ་ད་གསོ་སྐྱོང་གནང་གི་ཡོད་པ་རེད་ལ། མ་འོངས་པ་མི་རབས་དེ་དང་པོ་བོད་པ་གཙང་མ་གཅིག་དང་བོད་པའི་འགན་ཐེག་མཁན་གཅིག་མ་འོངས་མི་རབས་དེ་ཁོ་རང་ཚོའི་དེ་ད་མི་རབས་ཕྱི་མ་དེ་ཚོ་ལ་ཡང་ད་ད་ལྟ་ཁྱེད་རང་ཚོ་ནང་བཞིན་མ་ད་ཁོ་རྩིས་སྤྲོད་ཐུབ་མཁན་གྱི་མི་ཡག་པ་ཅིག་སྐྱེད་སྲིང་བྱེད་ཐུབ་དང་མ་ཐུབ་ཟེར་ཡ་འདི་དེང་སང་ང་ཚོ་མི་རབས་འདི་ལ་རང་བཞིན་འགན་འཁྲི་ཡོང་གི་འདུག་ཨོ་ད་གཙོ་བོ་གནས་སྟངས་དེ་འདྲའི་སྟེང་ནས་ད་རྣམ་པ་ཚོ་འགན་ཁུར་བཞེས་ཀྱི་ཡོད་རེད་ལ། འགན་ཁུར་བཞེས་པ་ཡིན་ན་དེ་དེ་འདྲའི་བརྒྱ་ཆ་100་ཐམ་པ་ད་ལྟ་ཐོན་འདུག་ལ། མ་འོངས་པ་དེ་ལས་ཡར་ཡར་འགྲོ་གི་རེད་བསམ་གི་འདུག་ན་ན། ལགས་སེ། ད་རིང་ད་ང་ཚོ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་བརྙན་འཕྲིན་སྡེ་ཚན་འདི་ལ་ཡ་ཨ་ནི་རྒན་རུ་ཏུ་སེང་གེ་ལགས་ཨ་ནི་ཕེབས་བྱས་ཨ་ནི་བཀའ་སློབ་གནང་པ་དེ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ང་རང་ཚོའི་མ་འོངས་པ་ཡིན་ནའི་ད་ཅིག་དགེ་རྒན་རེད། ཕ་མ། སྤྱི་ཚོགས་ཁྱོན་ཡོངས་ནས་ང་ཚོའི་ད་ཅིག་གི་བོད་པའི་གཞོན་སྐྱེས་དེ་ཚོ་ལ་ཡ་ཐུགས་སྣང་མ་བསྟན་པ་ཡིན་ན་ང་ཚོ་ཕ་མ་གཅིག་པུས་ཡོང་ཡ་ཡོད་མ་རེད། དགེ་རྒན་གཅིག་པུས་ཡོང་ཡ་མ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་བོད་པའི་སྤྱི་ཚོགས་ཁྱོན་ཡོངས་ནས་ཁོང་ཚོས་ནམ་རྒྱུན་ནས་ཅིག་ད་ཅིག་གི་སོ་སོའི་ཅིག་འགན་འཁྲི་ཡིན་བསམ་བྱས་སྤུ་གུ་ཚོ་ལ་ཡ་ཅིག་བོད་སྐད་མ་ཤེས་པ་ཡིན་ནའི་ཡང་ཅིག་ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་དང་འདི་འདྲ་བྱས་པ་ཡིན་ན། ཏན་ཏན་ང་ཚོའི་དེ་མ་འོངས་པའི་ད་ལོ་ཤས་ཀྱི་རྗེས་ལ་ཡང་ཡང་བསྐྱར་ང་ཚོ་འདི་ཚོ་ལ་ཡང་ཅིག་གི་གྲུབ་འབྲས་གསར་པ་ཅིག་ཐོན་ཡག་གི་རེ་བ་ཞུ་གི་ཡོད། དེ་རིང་རྒན་ལགས་ང་ཚོ་འདི་ལ་ཡང་ཅིག་གི་ཟབ་སྦྱོང་དང་འབྲེལ་བྱས་ཆིབས་བསྒྱུར་གནང་བ་དེ་ལ་ངས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དགེ་ལས་སློབ་མ་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་གནང་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ།